ཁྱེད་རང་འདི་ཤོབ་ཝ་ལེ་ཤོབ། ये देखो, अब तो बहुत सुंदर लगेगा। देखो, देखो। नहीं, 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 दीदी। ये आजकल सब लगा। ये प्रिंटेड अच्छा नहीं है। तो शादी करेगा। अभी एक वो सामने वाले से। ཨོ་ད་དེ་ང་ཚོ་ཅིག་ལོག་འགྲོ་དེ་འདུག་དེ་ལ། ད་ང་ཚོ་ད་ལོག་འགྲོ་གི་ཡོད་རེད་དོ། ད་ང་ཚོ་ཐོན་རེད། ད་ང་ཚོ་ཐོན་དེ་རེད། ད་ཅ་ལག་ལེན་མི་འདུག་ཨོ་ད་ང་ཚོ་དེ་ཊེ་རེན་སི་ཊེ་ཤན་ལ་སླེབས་ས་བཟོ་དེ། ཨ་ནི་ང་ཚོ་དེ་ད་ཁ་ལག་ལེན་ཀ་ཏི་ལ་ཡི་ཁ་ལག་ཁྱེར་ནས་སླེབས་ཤག་དེ་ཀ་ཏི་ལ་ཡི་ཁ་ལག་ཁྱེར་ཤག་ང་ཚོ་དགོང་དག་ཁ་ལག་ཡ། ང་ཚོ་ད་ཐབས་སྐྱོ་བ་ཅིག་ལ་ཡ་ང་ཚོ་ག་ཆ་འདུག་ལབ་ན་ཊེ་རེན་ཡོད་ར་ད་ལོགས་ཀ་ལོགས་ཀ་རེད་ཤག་ཆོས་དབྱངས་དང་ང་གཉིས་ཡོད་ར་ད་AC2ལ་ཡོད་རེད། ནིའུ་ལྡི་ལི་འགྲོ་ཡ་རེད། ཨ་ནི་ཁོ་ཚོ་ཅིག་ཊེ་རེན་ལོགས་ཀ་རེད་ཁྱེར་ཤག་ད་ང་ཚོ་ད་ཁ་ཁ་ཁ་འགྲོ་ཡ་རེད། ཨ་ནི་ཁྱོད་ཚོ་ལ་ངས་སྟོན་གྱི་ཡིན་ཅིག་གོ་ཨ་ནི་ཁོ་ཚོ་ང་ཚོ་ད་ལྟ་རོགས་པ་བྱས་ཡིན་ས། ང་ཚོ་ད་ལྟ་པི་ལེཊ་ཕོམ་ལ་ཡོད་རེད། ཨ་ནི་ཡར་འགྲོ་ཡ་རེད་ཤག་ཡ་དེ་པི་ལེཊ་ཕོམ་ནམ་བར་2ལ་འགྲིག་ད་འོ་ནས་ཡར་འགྲོ་ཡ་རེད་ཤག་ཡ་ཡ། ད་དེ་ཁོ་རང་གིས་ང་ཚོ་གཉིས་ལ་སྐྱེལ་ག་འགྲོ་གི་ཡོད་རེད་ལ་ཀ་ཅ་ལག་དེ་ཚོ། ཅ་ལག་ཀ་ཏི་ལ་ང་ཚོ་ཕར་ལ་སྒུག་སི་ད། ང་ཚོ་ནས་འགྲོ་དགོས་ད། པི་ལེཊ་ཕོམ་ནམ་བར་2སྒང་ལ་ཡོད་ཤག་ང་ཚོ་གཉིས་སུཊ་ཀེ་སི་གཅིག་པོ་ཡོད་ད། ཡང་ད། ནིའུ་ལྡི་ལི་སླེབས་ན་ང་ཚོ་ཧ་ཅང་རེད་ད། ཡང་ཤི། གཅིག་རྒྱུག་གཅིག་རྒྱུག་ར་ཨ་ཅག་པི་ལེཊ་ཕོམ་འདི་རིང་ཤོས་རེད་ལ་ཟེར་ཨ་ཅག་འཛམ་གླིང་ནང་ལ། ཨ་བོ་པི་ལེཊ་ཕོམ་ཨེ་རིང་པོ་འདུག་ཕ་གི་ཇེ་ནེ་རལ་ནས་སླེབས་ད་A1ཐོག་ཏུ། དེ་འདྲ་ཐག་རིང་པོ། རེད། སྙིང་རྗེ་སྐྱ་ཀ་ལེབ་ར། ད་ཡག་པོ་བྱུང་སོང་། ང་ཚོ་རྒན་ལགས་རྣམ་པ་གཉིས་ཡོང་འདུག་རེད་ཤག་ང་ཚོ་ཡ་ཊི་ཀེ་ཊི། སྙིང་རྗེ། ཨ་ཕའི་བུ་ཚང་མ་ཡག་པོ་བྱེད་ཡ་ད། ཨ་མའི་བུ་ལ་སོང་། ཨ་མ་དང་པཱ་ལགས་སྐྱ་ཀ་ལེབ་འདུག་ཨ་མ་ལགས་དང་པཱ་ལགས། ཨ་ཕའི་བུ་མོ་རེད། ཨ་ཕའི་བུ་མོ། ལ་ལ། ཨོ་ཀེ། ཉོ་པ་ལ་ང་ཚང་མ་མཉམ་དུ་ཡིན་ན་འགྲིག་ད། ཨོ་ད་ང་ཚོ་ཊེ་རེན་སླེབས་སོང་། ད་ང་ཚོ་ཊེ་རེན་སླེབས་སོང་ད། ཊེ་རེན། ཁོ་ཚོ་སྐྱ་འགྲོ་རེད་ཤག་ད། ཨ་ཅག་ཉོ་རེན་ཕར་ལྟར་ཀི་ནས་འགྲོ་ཡི་འདུག Very responsible, right? Very responsible མ་ད་དཔེ་ག་ལ་བ་ར་ལྕགས་པོ་འདུག་Okay. ཡ་ཡ། ཡ་ཡ། Okay, bye. Bye. དངོས་གནས་ཁོ་རང་ཕ་མ་སྐྱ་ཀ་ལེབ་ཀྱི་རོགས་ཚོར་སོང་། ཕ་མ་ལེབ་ཀྱི་རོགས་ཚོར་སོང་། ཡ་ཡ། Bye. Bye bye. Okay, bye. Bye. Oh, sorry. ད་ང་ཚོ་ཡང་ཞོན་ས་ཡ། ཨེ་འདྲ་རོ་རེད་ཤག་ང་ཚོ་ཞོན་ས་ཡིན། དེ་རིང་ང་ཚོ་འདི་ཡག་པོ་འདུག་མི་གསུམ་བསྡད་མ་འདུག་མི་གཉིས་གཅིག་པུ་བསྡད་འདུག་ཡ། འདི་སྒོ་ཡར་ལངས་བཅུག་དང་མི་ཡར་སྒང་ལ་ཡོད་ན་ཡག་པོ་འདུག་ཨ་མ་སྙིང་རྗེ་ཁོང་ཚོ་ཇེ་ནེ་རལ་ལ་རེད། ཇེ་ནེ་རལ་མ་རེད། སི་ལི་པར་རེད། ཨོ་སི་ལི་པར་རེད་གོང་ད། ཨ་ཡ། ད་ང་གཅིག་མ་ཤོར་འགྲོ་འདུག་ཡིན་ནའང་། ཤོར་འགྲོ་འདུག་ད་ང་འགྲོ་དགོས་ཡོད་ན། ཁྱོད་ཚོ། ཡུག་ནས་འགྲོ་ཡ་ཤེས་སོ་ཡ། अबे बैठो ना यार। ང་ཚོ་བསམ་བློ་བཏང་ན་ཨོ་སུ་འདུག་ད་ཡ། तुम टेंशन क्यों लेते हो यार इतनी? སྒོ་ནས་ཡར་ལབ། ཨོ་ད་ང་ཚོ་ཁ་ལག་ཟ་དེ་ཁ་ལག་ཞིམ་པོ་ཞིམ་པོ་དེ། ཁ་ཏེ་ལ་གི་སྤྲད་ཀྱི་རེད་འདུག་ད་ང་ཚོ་དེ་ལ་འགྲོ་ཡ་མི་འདུག་ཡ། མོ་ཊ། མོ་ཊ་ལ་བར་ད་ག་ལ་ལ། ཨ་ནི་འོན་ཏེ་ཞིག་ནས་ད་ག་ལ་ཟ་རེད། ཐ་མ་ལོ་ཨ་ནི་ང་ཚོ་ཊེ་རེན་ནང་ལ་ཞོན་ཚར་ཡ། ཨ་ནི་ཊེ་རེན་ནང་ལ་ཞེ་དྲག་ཞེ་དྲག་བྱེད་རྒྱུ་རོ་ག་རེ་ཡང་མི་འདུག་ཡ། བྱེད་ཡ་རོ། ཨ་ནི་ང་རང་ཆོས་དབྱངས་གཅིག་པོ་ར། ཨ་ནི་ད་ཉི་མ་གཉིས་རྗེས་ལ་ཨ་ནི་ང་ཚོ་ཕ་ག་ལེ་ར་ཉི་མ་གཉིས་ལ་ར་ད་དེ་རིང་ཨ་ནི་སང་ཉིན་ཉིན་ད་ཉི་མ་གཉིས་འགྲོ་རང་ར་ཉི་མ་གཉིས་གཞུག་ལ་ཨ་ནི་གནངས་ཉིན་ད་ཏ་རིག་30ལ་ང་ཚོ་ག་ལེ་ར་ཕ་ལྡི་ལི་ལ་འབྱོར་གྱི་རེད། ཆུ་ཚོད་8པ་དེ་བ་འབྱོར་རེད། སྐད་བཏང་བྱེད་ག་འགྲོ་བ་ད་ཨ་ནི་ཕ་འབྱོར་ནི་ང་སྟོན་གོ་ཡ་ཡ། ད་ང་ཚོ་གཉིས་དེ་ཊེ་རེན་ནང་ལ་ད་སླེབས་འགྲོ་ཡོད་ད་ད་སོང་ཚེ་དེ། ཊེ་རེན་ཆེ་བོ་བྱས་བྱས་རེད་མི་འདུག་ད་ཊེ་རེན་དཔེ་ཆེ་བོ་རེད་ཤག་ད་སྐད་རོ་ཆགས་སོང་ཙང་། ད་ཡིག་ཚང་མ་ག་མཐོང་སོང་། ད་ཅིང་ཡོ། ང་ ངའི་སེམས་ལ་ཉག་དེ་ཡོད་ད་ར་ནི་ཆུ་ཚོད་ག་ཚོད་ནས་གཅིག་ལ་གཉིད་སད་ཚུལ་རྒས་པ་ར་ག་ཚོད་ནས་གཅིག་གཉིད་སད་ད། ང་ར་ངས་ཨེ་འདྲ་ཞིག་ནི་ཅ་དར་དེ་ཨེ་འདྲ་ཞིག་འཐེན་ཡིན་ད་ར། ར་ཏུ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 ་ལ་འགྲོ་ས། ཙི་ཙི་རེད་འདུག་ཙི་ཙི། ང་སོ་རྒས་མི་འདུག་མ་གཞི་ང་གཅིག་ཆགས་སི་གི་ད་ལྟ་ཞིག་ནི་ཧ་གོ་སོང་། ནས་དེ་ཞོར་ལ་ནི་ཆོས་དབྱངས་ཀྱི་ཁ་འདོན་ས་ན་ཆོས་དབྱངས་ཀྱི་སྟོབས་འདོན་སོང་སྟོབས་སྟོབས་ཁ་ཤས་ཁྱེར་འགྲོ་དེ། ཁ་ཤས་ཤིག་མ་རེད་མང་པོ་དཔེ་འདུག་མང་པོ་དཔེ་འདུག་ད་ཨོ་རོ་རོ་རེད་ཤི་ད། ད་ང་ཚོ་སླེབས་མི་འདུག་ག་དུས་སླེབས་ཡོང་ན་ཤི་གོ་སོང་། ཨོ་ད་ལྡི་ལི་སླེབས་སོང་ང་ཚོ། གཙང་མ་ཅིག་འདུག་ཀུན་གྱི་གསུམ་གཙང་དྲགས་ནས་སྐྱོན་འདུག་ལབ་ན་ག་འདྲ་འདུག་གཙང་ང་ལ་ར། ཨ་མ་གཙང་ང་ལ་གཙང་ང་། ད་སླེབས་སོང་ང་ཚོ། རྒྱུ་ཆེན་རྒྱུ། ང་ད་ཡང་འདི། ད་ང་ཚོ་དེ་དེ་འདྲ་འགྲོ་བསྡད་རེད། ཨེམ་ཊི་ལ་སླེབས་འགྲོ་ཡོད་ས་རེད། ད་ང་ཚོ་ཨེམ་ཊི་འགྲོ་དགོས་རེད་ཡ། ཨེམ་ཊི་ལ་དེ་ནི་རེད་ཡིན། ད་སླེབས་ས་སོ་ཁྱོད་རང་གི། ད་ང་ཚོ་དེ་ཨེམ་ཊི། ང་ཚོ་པ་ཏི་ལ་ཞིག་ས་འགྲོ་དེ། ཡང་ང་ཚོ་ཅ་ལག་རྒྱབ་ལོ་ལ། ཡག་པོ་འདུག་དེ་ལ་བདེ་སྐྱིད་ཡག་པོ་རེད་འདུག་ཡང་དེ་ལ། ད་ལྡི་ལི་སླེབས་སོང་། ལྡི་ལི་སླེབས་སོང་། ད་ང་ཚོ་ཨེམ་ཊི་སི་ལ་འགྲོ་བསྡད་ཡོད་རེད། ད་ད་ད་ཅམ། ད་ལྡི་ལི་སླེབས་ལ་ད་སྐད་ཚ་པོ་འདུག་ཏི་ཏི་ཏི་འདུག་ཡོད་ཚོ། ད་ང་ཚོ་ཕར་སླེབས་ནས་ཐོན་གོ། ད་རྒན་ལགས་ང་ཚོ་སབ་སི་ཀ་རའིབ་བྱེད་ལ་ཡིན་རྒན་ལགས་ང་ཚོ། སབ་སི་ཀ་རའིབ་བར་ས། འུ་ཚོ་རྒན་ནས། ད་ང་ཚོ་འགྲོ་འགྲོ་བསྡད་ཡོད་རེད་ད། ད་དེ་སླེབས་སོང་ང་ཚོ། ང་ཚོ་འགྲོ་བསྡད་ཡོད་ད། འདི་ཡིན་ས་རེད། ཡོང་ལ་འགྲོ་ཡིན་ས་ར། འདི་ཀ་པ་ཐ་ག་ལི་རམ། ང་ཚོ་གཉིས་ད་ག་བ་རེད་ཧ་ཡོང་མིན། སྐད་ཆ་དྲིས་ག་ས་ང་སྐད་ཆ་ཅིག་དྲི་ག་ལ། ཨོ་ད་ད། ཨོ་ད་ད་འདི་མན་ཌ་ལ་ཧའུ་སི། འདི་རེད་ཤག་ད། བལྟས་པ་དང་ཉན་པ་ལོག་ས་དེ་ད། ང་ད་ད་ཨེ་དྲང་མི་ཤེས་དང་པོ་ཡོད་ཡོད་རེད་ཤག་གྲོད་ཁོག་ལྟོགས་ཡོད་དོ་ཟེར། གད་མོ་ཉན་པ་ཟ་དུས། ཆེ་ཡ་རང་ཚོ་ཡ་ཆེ། སྐྱིད་པོ་འདུག་ཝའོ། རུམ་ཏག་ཏག་རག་འདུག་རུམ་ཡག་པོ་རག་ཤག་མི་ཡག་པོ་ཡག་པོ་འདུག་ཐུག་སྟེ་འདྲ། ར། ད་ག་སོ་དེ་ད་ད་ཅི་མོ་ཆུ་ཚོད་5་པ་སླེབས་ར། ཆུ་ཚོད་5་པ་སླེབས་རེད། ད་ནི་ང་ཚོ་ད་ལྟ་ཁ་ལག་ཟ་བ་སླེབས། བིག་ཨེ་པལ་ལ་ཁ་ལག་ཟ་བ་སླེབས། ཨ་ནི་བིག་ཨེ་པལ་ལ་ག་རེ་ག་རེ་འདུག་ད། ཀུ་ཤུ་ཆེན་པོའི་ཟ་ཁང་ག་རེ་ག་རེ་འདུག་ད་ལ་ཁ་ལག་ཡོང་ཨོ་སི་ཊོ་སར་ད་ང་ད། ང་ཚོ་ཨོ་སི་ཊོ་སར་ད། ཨ་ཨོ་སི་ཊོ་སར། ཨོ་ད་ཁ་ལག་ལས་སེ། ཁ་ལག་ཞིམ་པོ་ཞིམ་པོ། ལ། མི་ཚང་མ་ཚོ་ཁོ་སྔོན་ཚོགས་ཁང་ནང་བཏང་ཡིན་ལ་རེད། ཚོགས་ཁང་ནང་རྒྱག་ཁོ་ཡི་བཏང་། Finally. ཨ་མ། ཨོ་ད་ང་ཚོ་དགོང་དག་སེ་ན་པན་ཇབ་བ་སི་ཏི། དགོང་དག་སེ་ན་ང་ཚོ་པན་ཇབ་བ་སི་ཏི་འགྲོ་ཡ་ཡིན། པན་ཇབ་བ་སི་ཏི་ང་ཚོ་ཡ་ཏིས་ཁ་ལ་གི་ར། ཡ་མ་འགྲོ་འདུག་ལ་ས། ག་ལེ་ར་ཇ། ཟམ་པ་འདི་ཡ་མ་འགྲོ་འདུག་རོ་ཅི། ཡ་མ་རྒྱ་ཞིག་ལ་ས། པན་ཇབ་བ་སི་ཏི་ཡ། ང་ཚོ་ད་ལྟ་དགོས་ཡ། ད་འདི་ཁོ་ཚོ་ང་ལ་ཞེད་སྣང་དགོས་འདུག་ད་ཕོན་ཐོག་ཅིག་ན་ཁ་ཅིག་ཡ་ཡ་ད་ཡ་ཡ། ཨ་ད་ཕར་ལ་ནས་རྒྱག་གོ་ལ། ད་དེ་ཟམ་པ་དེ་ལ་འདུག་གེ་ཊི་གཉིས་པ་ལ་ར་ཅི་དེ། གེ་ཊི་གཉིས་པ་འགྲམ་བཀྱག་ཤ་ཤ་ཟམ་པ། ད་ང་ཚོ་ཟམ་པ་འགྲོ་ཡ་ཡིན་དོ། ཕོན་དེ་ཡག་པོ་ཞིག་འཇུམ་ནས་འགྲོ་ན་མ་ཤེས་པ་ཡིན། ཐོག་ཁ་ཅན་ཚ་ས་ང་། ཨོ་ད་ད། ཁྱོད་ང་ཞིག་འདུག་པས། གཙང་མ་གཙང་མ་འདུག་ཁྱེད་རང་འདི་ शॉप वाला शॉप। ये देखो, अब तो बहुत सुंदर लगेगा। देखो, देखो। नहीं, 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 दीदी। ये आजकल सब लगा। ये प्रिंटेड अच्छा नहीं है। पवन भाई। यस। आपका काम मैं कर रही हूँ इधर। करो, करो, करो। ये साथ बैठो। ཝེ་དེ་གོ། ले लिया ऐसे। འདི་ཨ་ཅོ་གེ་དྲན་འདི་ཀོན་ཕོམ་ཅིག་ཆགས་སོང་ཨ། ཞེས་པ་ད་ལྟ་དེར་ད་ང་ཚོ། किसके लिए चाहिए? ये देखो, ये कैसे लग रही है? ये आजकल सब लड़की लेकर जा रही है। देखो, अभी ट्रेंड में। आप लोग कैसे बोलते हैं? भैया को भी शौक लग गया। दीदी, आंटी नहीं है। भाई, फिर से बोलो तो क्या है? འོ་འདི་ཡོད་ཨན་ཊི་འདི་ཁྱི་རེད་ས། और मुझे ये भी सुंदर लग रहा है। ཁྱོད་དང་ནི་གོ་ཅ་དར་ཀ་ལར་གང་ཚང་ཁྱི་ལེ་འདུག་དེང་སང་ཡིན་ནི་གྲོགས་ཡོད་རེད། ཨ་ཅག་རང་ཚོ་ལྟ་གི་མི་འདུག་འདི་ག་རེ་ཨ་ནི་འདི་ཚོ་ཡང་ཅ་དར་འགྲོ་འདུག आप ये पहनो ना, ये वाला थोड़ा सा तेज कलर वाला। कौन सा? ये। पीला। ये। हाँ। ये बोला था, ये तो नहीं अच्छा। ये मच्छर colour, red, red, red. ये रेड आपके पास है, दीदी के पास। तो शादी करेगा? अभी एक वो सामने वाले से। सामने वाले से। नहीं चाहिए। ये वीडियो देखने वाले से शादी करेगा ना भैया? हाँ, नहीं, नहीं, इधर जो बनाते उससे। नहीं चाहिए। उसके साथ दूसरा शादी करेगा बोला दिया, चुम्मा। चुम्मा दे। ཁྱེད་ལ་ཆུ་མ་བཙོང་བྱས་ལ་ཟེར་གོ་ཡི། अच्छा, मुझे सब अच्छा, क्योंकि ना ये ऊंचों के साथ में अच्छा लगता है। हाँ, हाँ। अब तो डाल देंगे, यूट्यूब में लगता है, यूट्यूब में डाली। ད་དེ་ཁོ་དེ་བཙེམ་ས་འདི་འདྲ་ཞིག་འདུག་ཁོ་དེ་བཙེམ་མེད་ཡ་ཨ་ཅེ་ཆུ་བོ་བཙེམ་ས་ད་ང་ཚོ་དེ་ཉན་པ་ཡོང་བ་དྲན་ལེ་ཡོད་དེ་ཁོ་འགྲམ་ལ་ཁོ་མིང་ཁ་ཤས་ཨང་ཁོ་མིང་ལ་ཁ་རེ་བ་ཁྱེད་ཚོ་ཉན་པ་འགྲོ་ཡ། ང་ཚོ་ཡང་ཕར་འགྲོ་ནས་ཧོ་ཀོ་ཟ་གོ་ཟ་ད་ད་ཏུང་གོ་ཟ་ད་ཁ་ལོ་ད་ཧོ་ཀོ་ཏུང་གོ་རེད་ཟ་གོ་རེད་ད། འདི་མ་ས་ལ་རེད། འདི་ཉན། ཁ་ཁ་འདུག་ཡ། ཁ་ཚ་བོ་དང་ཁ་ཚ་བོ་མེད་རྒྱུ་འདྲ་བོ་རེད་ད། दीदी, सिर्फ क्वालिटी का, अगर नॉर्मल पीस भी अच्छा है। དེ་ཨ་ཅོ་ཉོ་དོན་ཆག་པ་ཅིག་ཉོས་ས་ལ། ག་བ་ད་འོ་ན་འོ་མེད། ས་ཆ་ཡོད་མ་རེད་ད། ས་ཆ་ཡོད་མ་རེད་ད། མོང་གོ་ནི་ཡང་ངེས་པ་འགྲོ་གིན་ནས། དེ་ལས་ཅིག་ཉོས་ཨ། ཉོ་མ་རེད་ཨ་མ་ཚོ། ད་ང་ཚོ་རུམ་རང་ཅག་ལོག་འགྲོ་གི་འདུག་ལག་ཏུ་ཁ་པར་རྐུ་མ་ཡིན་ན་ང་ཚོ་ཧང་མི་འདུག་རྐུ་མ་ཡིན་མ་རེད་འོ། ད་ལག་ཏུ་ཁ་པར་ག་ཅིག་ཚོང་ཁང་ནང་དུ་བསྡད་འགྲོ། ད་འགྲོ། དེ་ཡོད། ཁ་ཆེ་བ་དང་གཞན་པ་ཉོས་མ་གཞི་རྔན་པ་རོ་ཉོས། ད་འགྲོ་དགོས་རེད་ཨང་། ཨོ་དགོས་མ་འགྲོ་དགོས་མ་འགྲོ། ཨ་ཅག་ཉོ་དོན་ཅ་ལག་གཅིག་མཐོང་ན་གཅིག་ཉོས་གཅིག་ཉོས། ད་ལྟ་ང་ཚོ་ད་འདི་ལས་ཀོ་རེན་ཟ་ཁང་ཞིག་འདུག་ཁ་ཤས་དེ་ལ་ང་ཚོ་ནུ་ཌལ་སོ་སོ་ད་མ་རེད། འདི་ཆུ་ཚ་བ་ལས་ཡོད་འདུག་ཤག་འདི་ཅོབ་སྟིག་དང་ནི་སོང་། Green veg, spicy onion, spring onion, garlic, kimchi. I'm spinning like a ballerina. ཏེ་ཤི་ད་ཞིམ་ད། ཞིམ་ད། ཨའི། ཁ་ར་གུ་མི་འདུག་ཁ་དེ་ང་དེ་རེད། ཨ་ཅག་ཁོང་ཚོ་གི་ཨེགས་པི་རི་ཡན་སི་ག་འདྲ་བྱུང་སོང་། མཚམས་མཚམས་མ་འགྲོ་ན་དེ་ར་ཧ་གོ་ས་མ་རེད། སྐྱེ་དགུ་ཧ་གོ་ས་མ་རེད། ཨོ་ནས་ག་ར། ཨེགས་པི་རི་ཡན་སི་བྱེད་དགོས་རེད་ར། ད་དེ་རྫིག་ཏོག་ཁོག་ཁྱེར་འདུག་ད་དེ། ཕ་ལ་ག་རེ་ཡང་མ་ཤེས་ར། ཁ་ཆུང་ཁ་ཆུང་ཆགས་སྐྱེ། ད་ཅི་ངེད་ལ་ང་ཚོ་དང་པོ་ངེད་ལ་ཕ་ལ་གནས་མལ་འདི་དང་ཆུ་སོགས་ག་ནས་བྱེད་དགོས་རེད། ག་ཡིན་ག་ཡིན། ད་ག་ཡིན་མ་རེད་ནས་འོ་འདི་འགོ་ཚུགས་ས་ད་ད་ལྟ་འགོ་ཚུགས་ནས་ད་འགྲིག་ཡོད་རེད་མ་རེད། ད་ང་ཚོ་འགྲོ་བསྡད་ཡོད་རེད་ད་འདི་གོ། ཨོ་ད་དེ་ང་ཚོ་ཅིག་བི་ལོག་འགྲོ་བསྡད་འདུག་དེ་ལ། Guys, ཨ་ནི། Thank you guys for watching. ཨ་ནི་ཁྱེད་ཚོ་ངའི་བརྙན་ཐུང་སྤྲོ་བའི་སྨོན་ལམ་ཡོད། ཨ་ནི་ང་ཚོ་ན་ལྡི་ལི་སླེབས་ས་སོ། ཨ་ནི་ང་ཚོ་སང་ཉིན་དགོང་དག་ང་ཚོ་ཝ་ར་ཎ་སི་ཐོན་འགྲོ་ཡ་ཡིན། ཡ་ཡ། Bye bye.